རྣམ་པ་ལྷན་རྒྱས་ཁམས་བཟང་། དེ་ནས་ད་རེས་ཁམས་པའི་བུ་མོ་ག་ན་སླེབས་ཟེར་ན། ང་ཚོ་ཁམས་ཕྱོགས་སྡེ་དགེ་ནས་ཡིན་པའི་བོད་ཀྱི་གསོ་བ་རིག་པ་དགེ་རྒན། ད་ནམ་རྒྱུན་དྲ་ཐོག་ནས་དག་བཤད་ཆོས་བཤད་བཟོ་མཁན་བཀྲ་ཤིས་ཁ་གཡང་འབོད་མཁན་གྱི་དགེ་རྒན་ད་དཔེ་མཁས་པ་ཅིག་ལྷ་ས་ལ་ཕེབས་འདུག་དེ་ནས་ང་ཚོ་མཉམ་དུ་ཁོང་ལ་སྐད་ཆ་ཁ་ཤས་དྲི་མི་འགྲོ། དེ་ནས་ད་རེས་གནས་མཆོག་ཉི་མ་ལྷ་ས་ལ་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ། ད་ད་རེས་ཁྱེད་རང་ཐུག་ནས་ད་དུས་རྒྱུན་ང་ཚོ་ད་གནས་མཆོག་ཉི་མ་ལྷ་ས་འདྲ་ཡིན་ན་ད་ཚོ་ང་ཚོ་བོད་ཀྱི་ཡིག་ཆ་ཐོག་ནས་ཡིན་ན་རེད། དེ་ནས་ད་སྤྱིར་བཏང་བཤད་སྲོལ་ག་འདྲ་འདྲ་ཡོད་རེད་ཟེར་སྐད་ཆ་དྲིས་བསམ་སོང་ལགས། ལགས་སོ་ལགས་སོ། ད་དེ་རིང་དབུས་ལྷ་ལྡན་ལྷ་ཡི་ཞིང་ཁམས་གནས་མཆོག་ཉི་མ་ལྷ་ས་འདི་ནས་དེ་ནས་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་དང་མཉམ་གཅིག་ཏུ་ཐུག་གི་འདི་ཧ་ཅང་གི་ད་དགའ་སྤྲོ་སྐྱེས་བྱུང་ཟེར་གྱི་དེ་འདྲ་ཅིག་ཡིན། དེ་ནས་སྤྱིར་བཏང་ད་ལྟ་ར་ང་ཡོད་སའི་ས་ཆ་འདི་ཡིན་ན། བོད་ཆེན་པོ་དེ་ནས་སྲིད་འབྱོར་རིག་གསུམ་གྱི་ལྟེ་བ་ཡབ་མེས་གོང་མའི་ཕ་ས། སྤུ་རྒྱལ་བོད་ཀྱི་ཆོལ་ཁུངས། བཙན་པོ་དམག་གི་རི་འདྲེན་ས། དམག་རྟ་བྱེ་བ་འབུམ་གྱི་མིག་འབྲས་གང་ས། འཁོར་གསུམ་ལུས་ལ་ཐོགས་ས། ལུས་རྩལ་དྲུག་རྫོགས་པའི་སྟབས་ཁ་འཁྲུངས་ས། མྱི་ལ་འཛུམ་ར་ཡོད་ས། འཛུམ་མི་བདུན་གྱི་ཕྱག་རྗེས་བཞག་ས། སྨན་བུ་མོ་དབུ་འཕང་མཐོ་ས། འབྲོ་བཟའ་ཁྲོ་མ་ལས་ཀྱི་རྒྱལ་ས་བཟུང་ས། རྒྱ་བལ་བོད་གསུམ་སྙིང་སྟོབས་ལྡན་ས། ཐང་བོད་དམག་གི་མནའ་ཆེན་བཞག་ས། ལོ་རྒྱུས་ཀྱི་རྡོ་རིང་ལྷུང་ས། ཕོ་བྲང་ལ་གཟི་བརྗིད་ཡོད་ས། རྩེ་པོ་ཏ་ལ་ཡི་མཚན་སྙན་རྒྱས་ས། སེར་པོ་གསེར་གྱི་རྒྱ་ཕིབས་མཐོང་ས། སྔོན་མོ་གཡུ་ཡི་ཟམ་ཆེན་འཕེན་ས། ཡུལ་ཁ་བ་ཅན་གྱི་དར་བཞིན་དབུས་ཉི་མ་ལྷ་ས། དམ་པའི་ཆོས་ཀྱི་སྒོ་མོ་འབྱེད་ས། དེ་ནས་ད་རུང་ཡིན་ན་ཡང་བློན་ཆེན་ཐོན་མི་སམ་བྷོ་ཊ་850་ཐམ་པ་དེ་བོད་ཡིག་30་གཏན་ལ་འབེབས་ས། གངས་ཅན་རིག་གནས་ཀྱི་གཏེར་སྒོ་འབྱེད་ས། གསུང་རབ་རིན་ཆེན་གྱི་བང་མཛོད་ཡོད་ས། མཁས་དགུ་གདན་ལ་བཀོད་ས། རིག་པའི་བརྡར་ཤ་བཅད་ས། ལོག་པའི་རྒྱ་སྟོང་བཤད་ས། རྒྱུ་འབྲས་མིག་གིས་སྲུང་ས། རྒན་པ་སྐུ་དེར་བྱུང་ས། གཞོན་པ་བྱམས་ཀྱིས་སྐྱོང་ས། ཁ་མ་ཎི་དང་འདྲ་བ་མེད་ས། ལག་ཕྲེང་བ་དང་སོ་སོ་མེད་ས། གོས་གོང་བས་བརྒྱན་ས་འདི་ནི་དེ་ནི་སེམས་ཀྱི་བརྩེ་བ་ཆགས་ཤིང་རེ་བ་དང་མཛེས་སྡུག་གིས་ཁེངས་པའི་གནས་མཆོག་ཉི་མ་ལྷ་ས་ཟེར་ཟེར་གི་ས་ཆ་ད་གཙོ་བོ་ཁྱད་ཆོས་ཟེར་གི་ན་འདྲ། ས་འདི་གི་ད་མི་ས་ཁུ་རུ་ལོ་རྒྱུས་ཟེར་གི་ན་འདྲ། ད་ཅི་མདོར་བསྡུས་ཙམ་ཞིག་དེ་འདྲ་ཅིག་རེད། ལགས་སོ་ལགས་སོ་ལགས་སོ། དཔེ་མ་སྲིད་པ་གི་ཡག་པོ་གསུངས་སོང་ལགས། དེ་ནས་ད་གོང་ལ་ཡིན་ན་ལྷ་ས་གི་ས་གཤིས་ད་དཔེ་མ་སྲིད་པ་གི་ཡག་པོ་གསུངས་སོང་ལགས། དེ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་གྱི་ཡིན། དེ་ནས་ད་རེས་ཁྱེད་གཉིས་ཀྱི་ད་བོད་ལྭ་འདི་ད་ང་ཚོ་ས་ཆ་ག་འདི་གི་ཕྱེད་ཀ་རེད་ལགས། ད་ད་ལྟ་ངེད་ཀྱི་ལྭ་བ་འདི་འདྲ་ཞིག་ན་ད་ཁམས་ཕྱོགས་སྡེ་དགེ་གི་ཆས་ད་ཡིན་ཁག་རེད། ལགས་སོ་ལགས་སོ། རེད། དེ་ཡིན་ནའང་སྡེ་དགེ་གི་ཆས་དེ་ད་ཕུན་སུམ་ཚོགས་པ་ཆ་ཚང་ར་དེ་འདྲ་བཤད་ཡོད་མ་རེད་མ་གཏོགས། ད་འདི་ལ་ཅིག་མགོ་ལ་དཀྲིས་རྒྱུ་འདྲ་དང་དེ་ནས་ཡང་དོ་ཁྲ་ལྷུ་རྒྱུ་འདྲ་དང་ཧ་ལས་ཟེར་མང་པོ་ཡོད་རེད། རེད་དེ་དེ་རེད། ད་དེ་འདྲ་ཞིག་དེ་འདྲ་རེད། ལགས་སོ་ལགས་སོ། ད་འདིའི་སྐོར་ལ་ཅིག་ལོ་རྒྱུས་ཀྱི་རང་བཞིན་འདྲ་དང་འདི་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་སྐོར་ལ་ད་གནས་མཆོག་ཉི་མ་ལྷ་ས་འདི་ནས་སྐད་ཆ་ཉུང་ངུ་འདྲ་ཞིག་དེ་འདྲ་ཞིག་ལབ་ན། ལགས་སོ་ལགས་སོ། ད་འདི་གི་གཙོ་བོ་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་སྐད་ཆ་བཤད་དགོས་པ་ན། ང་ཚོ་སྤྱིར་བཏང་ཁམས་སྡེ་དགེ་གི་བུ་བུ་མོ་གཉིས་ཀྱི་ཆ་ལུགས་འདི་དེ་ནས་ད་གླིང་གེ་སར་དང་འབྲུག་མོ་གི་ཚུན་ཆད་ནས་ཅིག་ད་མ་ཉམས་པ་དར་ཡོང་བ་རེད་ཟེར་དེ་འདྲ་ལབ་རེད། ད་དཔེར་ན་གེ་སར་དང་དེ་ནས་དཔའ་ཐུལ་སྐྱེས་པ་ཕོ་རྣམས་ཀྱི་དེ་ནས་སྡེ་དགེ་བུ་གི་ཆས་ཀྱི་རྣམ་པ་འདྲ་དེ་འདྲ་ཞིག་ད་གནའ་སྔ་མོ་དེ་འདྲ་ཞིག་ཡིན་ས་རེད། དེ་ནས་བུ་མོ་འདྲ་བྱས་ན་དེ་ནས་སྐབས་དེ་དུས་ཀྱི་འབྲུག་མོ་དང་དེ་ནས་ད་མགར་བཟའ་སྟོང་ཉིད་ཆོས་སྒྲོན་དང་ནེའུ་ཆུང་ལ་སོགས་པ་དེ་མ་སྲུ་མོ་སྨན་རྣམས་ཀྱི་ཆ་ལུགས་དེ། དེ་ནས་བུད་མེད་ཀྱི་ཆ་ལུགས་དེ་ད་ལྟ་ཡིན་ན་ཡང་ཕལ་ཆེར་མ་ཉམས་པ་དེ་འདྲ་རེད་བསྡད་ས་རེད། ད་དེ་ལོ་རྒྱུས་ཀྱི་རང་བཞིན་གཅིག་དེ་འདྲ་ཞིག་བཤད་སྲོལ་ཡོད་རེད། རེད་རེད། དེ་ནས་གཅིག་ཡིན་ན་ང་ཚོ་སྡེ་དགེ་རྒྱལ་པོ་ད་སྲིད་འབྱོར་རིག་གསུམ་དར་འདུས་པའི་གནས་སྐབས་སུ་དེ་ནས་སྡེ་དགེ་འདུ་ཁང་30་དང་ཧོར་འདྲ་80་ལ་སོགས་པ་དེ་ཚོ་གི་ཡིན་ན་སྡེ་དགེ་རྒྱལ་པོ་འདི་དང་འདི་འགྲོ་འཆང་ད་སྡེ་དགེ་བྲོ་ཆེན་ཟེར་འཆང་རྒྱུ་རེད་ལ། ཨོ་རེད། དེ་དུས་ཡིན་ན་སྡེ་དགེ་གི་ཕོ་གསར་དེ་ཚོ་ཐམས་ཅད་ཀྱི་ཡིན་ན་སྐྱེས་པ་གི་སྡེ་དགེ་གི་ཆས་དང་ཆ་ལུགས་དེ་འདྲ་ཞིག་བཟོ། བུད་མེད་ཀྱི་ཡིན་ན་ཡང་ཨ་ན་མ་ན་ཆ་ལུགས་དེ་འདྲ་ཞིག་བྱས་ཏེ་ད་སྲོལ་རྒྱུན་གྱི་རིག་གནས་ཟེར་གི་ད་ལྟ་རྒྱུན། རྣམ་པ་ལྷན་རྒྱས་ཁམས་བཟང་།